ཨོ་སི་ཀྲུ་ལི་ཡ་ནང་བཞུགས་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་བློ་བཟང་ལུང་རྟོགས་ལགས་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་ཞོར་དུ། ཁོང་གིས་དེ་སྔོན་བོད་ནང་ལ་ཆབ་སྲིད་ཀྱི་ལས་འགུལ་དང་ད་ལྟའི་བཙན་བྱོལ་ནང་ཆབ་སྲིད་བཙོན་པའི་གནས་སྟངས་སྐོར་གླེང་མོལ་ཞུ་རྒྱུ་ཡིན། བློ་བཟང་ལུང་རྟོགས་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ལགས་སོ། བློ་བཟང་ལུང་རྟོགས་ལགས་ནི་བོད་མདོ་སྨད་རེབ་གོང་ལྕང་སྐྱ་གྲོང་སྡེ་རུ་ཕྱི་ལོ་1975་ལོ་ལ་སྐྱེས་པ་དང་། ལོ་6་ནས་བཟུང་སློབ་ཆུང་དང་སློབ་འབྲིང་འགྲིམས་པ་དང་། རང་ལོ་15་གི་ཐོག་ལ་རོང་པོ་དགོན་ཆེན་དུ་ཞུགས་འདུག 1995་ལོ་ལ་ཆབ་སྲིད་ལས་འགུལ་ནང་ལ་ཞུགས་རྐྱེན་གྱིས་རྒྱ་གར་ལ་བཙན་བྱོལ་དུ་མི་འགྲོ་ཐབས་མེད་བྱུང་། རྒྱ་གར་དུ་ལོ་4་ཙམ་གྱི་རིང་ལ་བོད་གནས་ཁྱབ་སྤེལ་ཁང་དུ་བོད་དོན་ཉམས་ཞིབ་པའི་ལས་ཀ་བྱས་འདུག་ཕྱི་ལོ་2001་ལོ་ལ་ལོ་མཇུག་ལ་ཨ་ནི་ཨོ་སི་ཀྲུ་ལི་ཡ་ལ་ཆབ་སྲིད་བཙོན་ཟུར་གྱི་རྒྱུན་ཁོངས་སུ་གནས་སྤོ་དང་། ཨ་ནི་ཨོ་སི་ཀྲུ་ལི་ཡ་ནང་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཡི་ཞབས་ཞུ་བསྒྲུབས་མྱོང་བ་དང་། ཨོ་གླིང་གི་དབུས་གྲོས་ཚོགས་ལ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བ་ལ་ཐུགས་མ་ཆེས་ནས་རང་ཉིད་ཀྱི་ལོ་རྒྱུས་དང་བོད་དོན་ཁྱབ་བསྒྲགས་བྱས་པ་དང་། ད་ལྟའི་སྐབས་ཨོ་སི་ཀྲུ་ལི་ཡའི་དབུས་དང་མངའ་སྡེའི་ས་གནས་བཅས་ཀྱི་ཞབས་ཞུའི་སྡེ་ཚན་ཁག་ནང་ལ་སྐད་སྒྱུར་དང་ཡིག་སྒྱུར་གྱི་ལས་ཀ་བྱེད་བཞིན་ཡོད་པ་རེད། ཁྱེད་དེར་ང་ཚོའི་སྒྲ་འཇུག་ཁང་དུ་ཕེབས་པར་སྙིང་ཐག་པ་ནས་སླར་ཡང་བཀའ་དྲིན་ཆེ་ཞུ་ཡ་དང་། ད་ཅི་ཁྱེད་ཆབ་སྲིད་བཙོན་པ་ཅིག་རེད་འདུག་ཤོད་རེད། སྤྱིར་བཏང་ད་ཆབ་སྲིད་བཙོན་པ་བོད་ནང་ནས་ཕེབས་མཁན་དེ་ཚོ་མང་ཆེ་བ་ཅིག་གི་དཀའ་ངལ་དང་ཅིག་གནད་དོན་དེ་ཚོ་མང་ཆེ་བ་ཅིག་འདྲ་པོ་འདྲ་པོ་འདྲ་པོ་ཅིག་ཡོད་རེད། དེ་ཡིན་དུས་དང་པོ་དེ་ཁྱེད་ད་ལྟ་དེ་བོད་ནང་ལོགས་ལ་ཆབ་སྲིད་ཀྱི་ལས་འགུལ་ག་རེ་ལ་བརྟེན་བྱས་ནས་འཇུ་བཟུང་བྱས་པ་རེད་ལ། 1995་ལོ་ལ་རེད་འདུག་ཨ་ལ། རེད་རེད། ད་སྤྱིར་བཏང་རྩ་བའི་ཆ་ནས་ད་ངའི་ལོ་རྒྱུས་དེ་འགོ་བཙུགས་དགོས་ཡོད་ན། ད་སྤྱིར་བཏང་ཕྱི་ལོ་1986 87 88་ལྟ་བུ་ལ་ད་ང་ཚོ་གི་བོད་མདོ་དབུས་ཁམས་གསུམ་ལ་ཨ་ནི་སྐད་འབོད་ངོ་རྒོལ་ཤུགས་ཆེན་པོ་བྱས། ཨ་ནི་མི་མང་པོ་འཛིན་བཟུང་བྱས་ཡ། དེ་ག་ནང་བཞིན་གྱི་ད་ང་ཚོ་ས་གནས་རང་ལ་ཨ་ནི་ད་ངའི་སྤུན་ཀྱག་ཆེ་ཡ་དེ་ཁོ་རང་གི་མཚན་ལ་དགེ་འདུན་རྒྱལ་མཚན་ཞུ་གི་ཡོད་རེད། ཁོ་རང་གི་ཡི་གེ་རྒྱག་ཡ་དེ་དེ་བཞིན་ཨ་ནི་ཁོ་རང་འཛིན་བཟུང་བྱས་ཡ། དེའི་སྐབས་དེ་ལ་ང་རང་ད་ལོ་ཆུང་ཆུང་ཡིན་ན་ཡང་ད་སོ་སོ་ལ་ཅིག་བག་ཆགས་ཤུགས་ཆེན་པོ་ཅིག་སོ་སོའི་སྤུན་ཀྱག་དེ་འདྲ་ཅིག་ནས་འཛིན་བཟུང་བྱས། ཨ་ནི་འཛིན་བཟུང་བྱས་སྐབས་དེ་ལ་ང་ཁོ་རང་གི་བསྡད་ས་ཁོ་རང་ད་རྗེས་ནས་ཁྲིད་ཚར་བྱས་ན་ང་ཁོ་རང་གི་ད་གྲྭ་ཤག་ནང་ལ་ཡོད། དེ་དུས་ཉེན་རྟོག་པ་ཡོང་ནས་ནི་ང་སློབ་གྲྭ་འགྲོ་གི་ཡོད་རེད། སློབ་འབྲིང་ལ་འགྲོ། ངའི་ཇོ་ལ་ནང་དེ་འདྲ་བྱས་ནས་བསྔོགས་ནས་ཨ་ནི་ཁོ་ཚོ་གི་ཅིག་ང་ལ་ད་དཔེ་བག་ཆགས་ཤུགས་ཆེན་པོ་ཅིག་བཞག་ཡོད་རེད། ད་95་ལོ་ལ་དེ་ལ་ནི་ང་ཚོ་གི་ཨ་རིའི་རླུང་འཕྲིན་ཁང་ད་དེང་སང་ངོ་མ་བོད་ནང་ལ་ཨ་རིའི་རླུང་འཕྲིན་ཁང་ཉན་གི་ཡོད་རེད། དེའི་སྐབས་དེ་ལ་ཨ་ནི་རྒྱ་གར་ནས་ཨ་ནི་བོད་བར་དུ་ད་ཞི་བའི་གོམ་བགྲོད་བྱས་ནས་འགྲོ་གི་ཡོད་རེད་ཟེར་ད་སྐད་ཆ་དེ་འདྲ་ཅིག་གོ་ཡོད་རེད་ང་ཚོ། དེ་དུས་ནི་ང་ཚོ་བོད་ནང་ལ་ཡང་ང་ཚོ་གི་ད་ཅིག་ལས་འགུལ་ཅིག་དེ་ནི་ཕྱི་ད་ལྟ་རྒྱ་གར་ནས་ད་བོད་པ་དེ་འདྲ་ཚུར་ཡོང་གི་ཡོད་ན་ཨ་ནི་ང་ཚོ་བོད་ནང་ནས་ཡང་འདི་ལ་ད་ཅིག་ག་ལབ་དགོས་རེད། ལས་འགུལ་སྤེལ་དགོས་ཀྱི་རེད་ཟེར་ནས་ད་ངས་གཙོ་བོ་ཚོ་ང་ཚོ་འདི་ལ་དམིགས་ནས་ཨ་ནི་ང་ཚོ་གི་ད་ཅིག་རེབ་གོང་གི་ད་དགོན་ཆེན་དང་དེ་ནས་ད་ང་ཚོ་དེ་ལ་དགེ་ཐོན་སློབ་གྲྭ་ཟེར་ཡ་ཅིག་ཡོད་རེད། ད་ག་ནང་བཞིན་གྱི་སློབ་འབྲིང་ད་དེ་ལ་སོགས་པ་དེ་ས་ཆ་གནད་འགག་ཆེ་ས་དེ་ཚོ་ང་ཚོ་ཡི་གེ་དེ་འདྲའི་སྦྱར། དེ་ལ་བརྟེན་ནས་ང་འཛིན་བཟུང་བྱས་རེད། ད་གཙོ་བོ་འཛིན་བཟུང་བྱེད་དགོས་ཀྱི་རྒྱུ་མཚན་ད། རེད། ད་བོད་ནས་བོད་བར་དུ་ཕར་འགྲོ་གི་ཡིན་ཟེར་ཡ་གི་གཙོ་བོ་ཅིག་2008་ལོ་ལ་ས་བྱི་ཞི་རྒོལ་ཆེན་མོ་མ་བྱུང་སྔོན་ལ་ཤུགས་ཆེན་པོ་ཅིག་འདི་ནས་བྱུང་རེད་བ། བྱུང་ཡོད་རེད། ད་1995་ལོ་ལ་ཡང་དེ་འདྲའི་ཅིག་སྐད་ཆ་ཅིག་བྱུང་ཡིན་གྱི་རེད་བ་ལ། བྱུང་རེད། ལགས་སོ། ད་ད་ལྟ་འདི་ཁྱེད་བཙོན་ཁང་ནང་ནས་ག་རེ་ཟེར་དགོས་རེད་ཅིག་ཟིན་བྱས་ཨ་ནི་མར་གློད་གྲོལ་བཏང་ཡང་ཡང་བསྐྱར་ཁྱེད་ཡང་ཟིན་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་འདུག་བ། དེ་ཡིན་དུས་ཁྱེད་བཙོན་ཁང་ནང་ལོགས་ལ་མར་གློད་ཡས་དེའི་རྒྱུ་མཚན་ག་རེ་རེད། ཡང་བསྐྱར་ཡང་ཟིན་དགོས་ཡས་རྒྱུ་མཚན་ག་འདྲ་ཡིན་ན། རེད། ད་ང་མར་དང་པོ་ང་འཇུས་དུས་ཨ་ནི་ད་བཙོན་ཁང་ནང་ལ་ང་ད་སྤྱིར་བཏང་རྣག་ཁྲག་མང་པོ་ཡོང་ཉིན་ད་སྤུ་གུ་ཡིན་དུས་ནི་ང་དེ་སུ་རྣག་ཁྲག་ཡོང་གི་ཡོད་རེད། ཨ་ནི་བཙོན་ཁང་ནང་གཅིག་གི་སྐབས་དེ་ལ་ནི་དེ་ད་སྡུག་རུ་འགྲོ་སོང་བ། སྡུག་རུ་འགྲོ་ནས་ཨ་ནི་རྦད་དེ་ཉི་མ་རྟག་པར་རྣག་ཁྲག་ཡོང་ནས་རྦད་དེ་མར་ཉལ་བསྡད་ན། ཨ་ནི་ཁ་ནང་ལ་མིད་པ་ནང་ལ་ཁྲག་དེ་འདྲ་བྱས། ཨ་ནི་དེ་འདྲ་ཅིག་མར་ཉལ་ན་ཡང་རྦད་དེ་ས་སྒང་ལ་ཁྲག་བྱས་ར་དེ་འདྲ་བྱས་ན་ང་རྦད་དེ་སྐྱོ་བོ་ཞེ་པོ་ཆགས་རེད། ལགས་སོ། སྐྱོ་བོ་ཞེ་པོ་ཆགས་སྐབས་དེ་ལ་ད་ཁོ་ཚོ་གིས་ང་ལ་ཉི་མ་གཅིག་ཧོབ་དེ་ཁ་ལ་ཁོ་ཚོ་ང་སྨན་ཁང་ནང་ཁྲིད་སོང་། སྨན་ཁང་ནང་འགྲོ་ནས་ང་ལ་ཁབ་ད་ཅིག་གཟུགས་པོ་གསོ་ཡ་གི་དེ་འདྲ་གི་ཁབ་འདྲ་བོ་ཅིག་ཡིན་ས་ར། དེ་ཁབ་དེ་བརྒྱབ། ཨ་ནི་དེ་རྗེས་ལ་ཧོབ་དེ་ཁ་ལ་མར་གློད་སོང་བ། ཁོ་ཚོ་གིས་མར་གློད་ནས་ད་ནང་མི་ལ་རྩིས་སྤྲད་རེད། ང་ནང་མི་ལ་གང་ཟེར་ན་ང་བཙོན་ཁང་ནང་གི་གཅིག་བྱས་ན་བཙོན་ཁང་ནང་གི་ཤི་ཡ་གི། ག་ཚོད་བར་དུ་ཟིན་རེད། བཅུག་ཡ་ག་ཚོད་བར་དུ་བཅུག་ནས་ཨ་ནི་མར་གློད་རེད། ད་ནད་གཞི་གི་ཐོག་ནས། ད་དེ། དང་པོ་དེ། ད་ང་དེ་དཀའ་ངལ་ཆེ་ཤོས་ཅིག་ད་ང་དེ་ལ་ཅིག་རྣག་ཁྲག་མང་པོ་ཡོང་བ་ལ་བརྟེན་ནས་ཡོད་ར། ང་ཚེས་གྲངས་དང་ལོ་གྲངས་དེ་རྦད་དེ་ང་ཅིག་གསལ་བོ་ཅིག་ག་དུས་ན་ང་དེ་དཀའ་ངལ་ཅིག་འཕྲད་ཀྱི་འདུག་ད་ལྟ་ཡིན་ན་ང་དཀའ་ངལ་འཕྲད་ཀྱི་འདུག་ད་གང་ལྟར་ཀྱང་ཟླ་བ་ཁ་ཤས་རྗེས་ལ་ཁོ་ཚོ་གིས་ནི་ང་མར་གློད་དགོས་ཆགས་རེད། ད་གང་ལྟར་ཀྱང་ད་ལྟ་ང་ཡིག་ཆ་དེ་ནང་ད་རྒྱ་ནག་ཁོ་རང་ཚོ་གི་ཡིག་ཆ་ནང་ལ་གསལ་ཐག་ཆོད་བརྒྱབ་བཞག་ར། ཨ་ནི་དེ་ནང་གི་མར་གློད་དུས་ཨ་ནི་ད་ཟླ་བ་ཁ་ཤས་རིང་ལ་ང་ནང་ལ་ད་སོ་སོ་གི་གཟུགས་པོ་གསོ་གཟུགས་པོ་གསོ། ཨ་ནི་ང་དེ་ཚོ་ཡག་པོ་འདྲ་བོ་ཆགས་དུས་ཨ་ནི་ཁོ་ཚོ་ཡང་བསྐྱར་ང་འཛིན་བཟུང་བྱས། འཛིན་བཟུང་བྱས་ནས་ཡང་བསྐྱར་འཛིན་བཟུང་བྱས་ནས་དེ་རྗེས་ལ་ད་དངོས་སུ་ཁྲིམས་ཐག་བཅད་རེད། ཁྲིམས་ཐག་བཅད། ད་འདི་ནམ་རྒྱུན་ཡིན་པ་ན་ཅིག་འཕྲོད་བསྟེན་གྱི་དཀའ་ངལ་གྱི་ཐོག་ནས་མར་ཅིག་གློད་པ་ཡིན་ན་མེ་ཌི་ཀལ་པ་རོལ་ལབ་དུས་ཅིག་ཁྲིམས་དང་མཐུན་པའི་འགྲོ་བ་མིའི་གི་བདེ་སྡུག་དང་མཐུན་པའི་ཐོག་ནས་གློད་རྐྱང་བྱས་བཞག་གི་འདུག་རེད་རེད། ཁྱེད་མར་གློད་ཨ་ནི་ཡང་དྲག་སྐྱེད་བྱུང་ཚར་དུས་ཡང་བསྐྱར་ཡང་ཟིན་འགྲོ་ཡ་དེ་ལས་འགུལ་གང་སྤེལ་མ་དགོས་ཐོག་ནས་ཡང་བསྐྱར་དེ་འདྲ་ཡང་ཟིན་ སྤེལ་ཡོད་མ་རེད། ལས་འགུལ་སྤེལ་ཡོད་མ་རེད། ད་ཁོ་ཚོ་ང་ཅིག་ད་གཟུགས་པོ་ཡག་པོ་ཆགས་འདུག་བསམ། ད་ཁོ་ཚོ་ང་ལ་ལྟ་བསྡད་ཡོད་ར། རྟག་པར་ཅིག་ལྟ་བསྡད་ཡོད་ར། ད་ང་ལ་བཀྲོངས་ང་ཚོ་ད་མི་ཁ་ཤས་ཅིག་ག་དུས་ན་བཀྲོངས་བསྡད་ཡོད་ར། ད་ཁོ་ཡག་པོ་ཆགས་སོང་བསམ་སྟེ་ཨ་ནི་ཡར་གཅིག་རེད། ཡར་གཅིག་ནས་ད་ཁོ་ཚོ་གི་ཅིག་ཁྲིམས་ཁང་ནང་འགྲོ། ཁྲིམས་ཁང་ནང་འགྲོ་ནས་ཁྲིམས་ཐག་དངོས་སུ་བཅད། ལོ་གཅིག་དང་ཕྱེད་ཀ་གི་ཁྲིམས་ཐག་བཅད་རེད། ལགས་སོ་ལགས་སོ། དེ་ནས་ལོ་གཉིས་ཀྱི་ཆབ་སྲིད་ཀྱི་དབང་ཆ་འཕྲོག་རེད། ད་ཆབ་སྲིད་ཀྱི་དབང་ཆ་ད་ང་ཚོ་ནམ་རྒྱུན་ནས་དབང་ཆ་ད་ཡོད་མ་རེད། ཡིན་ན་ཁོ་ཚོ་ཡིག་ཐོག་ནས་ནི་ལོ་གཉིས་ཀྱི་རྗེས་ལ་ཁྱེད་རང་གདམ་བྱ་འདེམས་བྱེད་དང་འདི་འདྲའི་དབང་ཆ་ཅིག་ཡོད་མ་རེད་ཟེར། ད་དེ་འདྲ་བྱས་ནས། ལགས་སོ། དེ་བྱས་རེད། ད་དེ་རྗེས་ལ་ང་གློད་ཡ་དེ་ད་ཕྱི་ལོ་2000་མ་རེད། 1997་གི་ད་ཕྱི་ཟླ་12་ནང་ལ་གློད་རེད། ང་འཇུས་དུས་ད་95་གི་ཕྱི་ཟླ་6་པ་ནང་འཇུས་ར། ལགས་སོ་ལགས་སོ། ད་འདི་གློད་པའི་རྗེས་དེ་ལ་ཨ་ནི་ཡང་བསྐྱར་ཟླ་བ་ཁ་ཤས་མ་འགྲོ་སྔོན་དེ་ལ་ཡང་ང་ཚོ་ས་གནས་རེབ་གོང་ལ་ཡང་རྙོག་དྲ་མང་པོ་ལངས་རེད། ད་སྐད་འབོད་ཡིག་ཆ་གཏོར་ཡ་ད། ཨ་ནི་དམིགས་བསལ་གྱི་ད་ལྟ་རེབ་གོང་གི་ད་ས་ཆ་དཀྱིལ་མ་དེ་ལ་བོད་ཀྱི་རྒྱལ་དར་ཅིག་ཡར་ལངས་རེད། ཨ་ནི་རྒྱལ་དར་ལངས་པའི་སྐབས་དེ་ལ་ད་ཡང་ཁོ་ཚོ་གི་ད་ རྒྱལ་དར་དེ་ག་འདྲ་སེ་བསླངས་ཡིན་མིན་ཧ་གོ་གི་ཡོད་པས། རང་དེ་གི་གནས་ཚུལ་དེ་ཤེས་ཀྱི་ཡོད་ན། ད་ད་ལྟ་རྒྱལ་དར་སྒྲེང་མཁན་དེ་བསྟན་འཛིན་ཉི་མ་ཟེར་ནས་ད་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱིས་ཁོ་ལ་བཅར་འདྲི་བྱས་ཡོད་རེད། ཁོ་རང་གི་ལོ་རྒྱུས་ད་ཆ་ཚང་ཞིག་ཡོད་རེད། ང་རང་གི་ད་རྒྱལ་དར་བཙུགས་ཡ་དེ་དངོས་སུ་མཐོང་མྱོང་མེད། ཡིན་ན་ཁོ་རང་གི་ད་བོད་ཀྱི་ད་ལྟ་རེབ་གོང་གི་ས་ཆ་ད་ང་ཚོ་ས་གནས་ཀྱི་ཅིག་གློག་སྡོང་འདྲ་བོ་དེ་འདྲའི་མཐོན་པོ་ཅིག་སྒང་ལ་བོད་ཀྱི་རྒྱལ་དར་བསྒྲེངས། ཨ་ནི་དེའི་སྐབས་དེ་ལ་ད་ཅིག་ད་ངོ་མ་ང་ཚོ་གི་ཆབ་སྲིད་ལ་འབྲེལ་བ་ཡོད་ད་ཚོ་ལ་ཡང་བསྐྱར་ད་མི་གཞན་པ་ཅིག་ང་ལ་བརྡ་སླེབས་སོང་ར། ད་ནི་ཁྱེད་རང་སྐོར་ལ་ཡང་བསྐྱར་སྐད་ཆ་དྲི་གི་འདུག་ཟེར། འདི་བྱས་དུས་ད་ང་ད་ག་རེ་བྱེད་དགོས་ན། ད་བོད་ནང་བསྡད་ན་ཡང་བསྐྱར་ཁོ་ཚོ་གི་འཛིན་བཟུང་བྱེད་ཡ་ད་དེ་འདྲའི་དཀའ་ངལ་འཕྲད་གི་རེད་ཟེར། དེ་འདི་ང་ལ་རྒྱ་གར་ལ་ཁྲིད་ནས་ཡོང་རེད། བཙན་བྱོལ་ལ་ཁྲིད་ནས་ཡོང་རེད། ལགས་སོ་ལགས་སོ། ད་ད་ལྟ་འདི་ཁྱེད་ཀྱི་ག་ཟེར་རེད། ཅིག་དངོས་སུ་ཁྱེད་རང་ལ་ད་ཅིག་ནང་མི་གི་སྤུན་ཀྱག་དེ་འདྲའི་གི་བརྒྱུད་བྱས་ནས་ད་ཅིག་སེམས་ཤུགས་དང་ཨ་ནི་བོད་སྐོར་གོ་རྟོགས་དང་སྙིང་སྟོབས་དང་དེ་འདྲའི་ཅིག་བྱུང་འདུག་ལ། ཁྱེད་ཀྱི་དཔེ་དང་དེ་འདྲ་བཞག་སོང་། ད་ཁྱེད་རང་ཉིད་ཀྱི་དངོས་སུ་ཅིག་ཁོ་རང་ཚོ་གི་དེ་འདྲའི་འཇུ་འགྲོ་དགོས་ཡ་དེ་དངོས་སུ་ག་རེ་ག་རེ་གནང་ཡིན་མིན། ཁྱེད་རང་སྐབས་སུ་སྐབས་དེ་དུས་ཁྱེད་མཉམ་དུ་རོགས་པ་སུ་ཡོད་མེད་དེ་འདྲའི་དྲན་གསོ་གི་ཡོད་ན་ད་ལྟ། དེ་དུས་ད་སྤྱིར་བཏང་ང་ཚོ་གི་ད་ཆབ་སྲིད་བཙོན་པ་གི་ལོ་རྒྱུས་བཤད་ཡུལ་སྐབས་དེ་ལ་ང་ཚོ་གི་ལོ་རྒྱུས་བཤད་ཡ་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། གང་ཟེར་ན་གཅིག་དེ་ཆབ་སྲིད་ཀྱི་ལས་འགུལ་གང་དང་གང་སྤེལ་ཡིན་ན་ད་མི་གཅིག་ཁེར་རྐྱང་གཅིག་གིས་སྤེལ་ཡ་དེ་འདྲའི་ད་དེ་ཚོ་དཀོན་པོ་རེད། ད་སྤྱིར་བཏང་ཡང་མི་མང་པོ་འབྲེལ་བ་ཞིག་ཡོད་གང་ཞིག་ད་དེ་འདྲ་ཡིན་ན་ཡང་ང་ཚོ་གི་ད་ཕ་མ་སྤུན་ཀྱག་ཡིན་ན་རེད། དེ་ཚོ་ད་གྲོགས་པོ་དེ་འདྲ་ཡིན་ན་མང་ཆེ་ཚོ་ད་ད་ལྟ་ཡིན་ན་བོད་ནང་ལ་བཞུགས་བསྡད་ཡོད་རེད། དེ་བྱས་དུས་སོ་སོ་གི་ལོ་རྒྱུས་ཆབ་སྲིད་བཙོན་པ་སུ་དང་སུ་ཡིན་ན་སོ་སོ་གི་ལོ་རྒྱུས་ཅིག་ཆ་ཚང་ང་ཅིག་ད་དེ་འདྲ་ཅིག་བཤད་ཐུབ་ཡ་ད་ཁག་པོ་རེད། མང་པོ་ཅིག་དང་འབྲེལ་བ་ཆགས་ཡོད་དུས་བདེ་འཇགས་ཀྱི་ཆེད་དུ་རེད་བ་ར། ལགས་སོ། ད་ད་ལྟ་འདི་ཨ་ནི་ཁྱེད་དེ་ནས་བཟུང་བྱས་ནས་ད་ལྟ་དེ་མ་འགྲོ་སྔོན་ལ་ད་བཙོན་ཁང་ནང་ལོགས་ལ་ཅིག་སྡུག་སྦྱོང་གནང་སྟངས་དེ་ག་འདྲ་འདྲ་པོ་ཅིག་ཡིན་ན། དངོས་སུ་ཁོ་རང་ཚོ་གིས་ག་འདྲ་འདྲ་པོ་ཅིག་བྱེད་ཀྱི་འདུག་དཀའ་ལས་འཕྲད་སྟངས་དེ་ཚོ། བཙོན་ཁང་ནང་ཁོ་ཚོ་གི་ད་ང་འདྲ་བོ་ཅིག་མཚོན་ཡིན་ན། ང་བཙོན་ཁང་ནང་བཅུག་ཚར་བའི་རྗེས་དེ་ལ་ང་ཚོ་གི་ནང་མི་གིས་ང་ད་གར་སོང་ཆ་མེད་དུ་གྱུར་རེད། ད་ག་བ་ཕྱིན་ཡིན་ན་ཧ་གོ་གི་མ་རེད། ཟླ་བ་ཁ་ཤས་ལ་ང་ག་བ་ཕྱིན་མིན་ཧ་གོ་གི་མ་རེད། ད་འཇུས་པ་ད་ཧ་གོ་རེད། གང་ཟེར་ན་ང་ཚོ་འཇུ་ས་དེ་ད་ནི་རེབ་གོང་གི་ད་ཁྲོམ་ར་ཅིག་ཡོད་རེད། དེ་ནང་ནས་ང་འཇུས་ར། དེ་བྱས་དུས་ང་འཇུས་ཡོད་པ་ད་ཧ་གོ་གི་རེད། འཛིན་བཟུང་བྱས་ད་ཧ་གོ། ཡིན་ན་ང་ག་བ་ཁྲིད་ཡོད་མེད་ག་རེ་བྱས་ཡོད་མེད་དེ་ཟླ་བ་ཁ་ཤས་ཀྱི་རིང་ལ་ངའི་ནང་མི་ལ་ཅིག་བཤད་ཡོད་མ་རེད། དེ་རེད། དེ་ནས་ང་འཇུས་ནས་ད་ནང་བཙོན་ཁང་ནང་བཅུག་དུས་ནས་ང་རང་སྤྱིར་བཏང་ཉལ་ཁང་གཅིག་གི་ནང་ལ་མི་ད་མི་ལྔ་དྲུག་དེ་འདྲ་འདུག་ཡིན་ན་ད་ང་རང་གཅིག་པུ་ཁོ་ཚོ་གི་ད་ལོག་རེད། ནམ་རྒྱུན་ཡིན་ན་ཉིན་གུང་དག་ལ་མི་ཁ་ཤས་མི་དེ་ཚོ་མང་ཆེ་ཚོ་ཕྱི་ལོགས་ལ་ད་ཅིག་ར་སྐོར་ཆུང་ཆུང་ཅིག་ཡོད་རེད། དེ་ནང་ལུས་དགོས་རེད། ད་ང་རང་རྐང་བཙུགས་ནས་ད་ཉིན་དང་མཚན་དེ་འདྲ་བྱས་ནས་བདུན་ཕྲག་གཅིག་གཉིས་ཅིག་ལ་ཨ་ནི་ཁང་པ་ནང་བཅུག་བཞག་ག་ཅིག་ཡོད་ར་ཁོ་ཚོ་གི། དེ་བྱས་རེད། དེ་ནས་ད་འདྲི་གཅོད་འདྲ་བོ་ཅིག་དེ་ནས་ཁོ་ཚོ་གི་རྦད་དེ་མེ་མདའ་དང་དེ་འདྲ་འཁྱེར་ཡོང་ནས་ཅོག་ཙེ་སྒང་ལ་རྦད་དེ་འདི་འདྲ་མེ་མདའ་འདྲ་བོ་བཞག་རེད། དེ་འདྲ་བྱས་ནས་ཞེད་སྣང་འདྲ་བོ་ལངས་གི་འདུག་ཨ་ནི་ད་སྡུག་ཤོས་དེ་ཁོ་ཚོ་གི་ད་ཟླ་བ་གཅིག་གཅིག་གི་ནང་ལོགས་ལ་ནང་ལ་བཙོན་སྲུང་གི་དམག་མི་དེ་ཚོ་བཙོན་ཁང་ནང་ཡོང་། ཨ་ནི་ཅ་ལག་དང་དེ་འདྲ་ཅིག་མཚོན་ཆ་དང་དེ་འདྲ་ཡོང་ན་སྔོག་བཤེར་བྱེད་གི་ཡོང་རེད། དེ་དུས་ཨ་ནི་ད་ང་ཚོ་ད་རྒྱུ་མཚན་དང་དེ་འདྲ་ཅི་ཡང་ཡོད་མ་རེད། ཚང་མ་ལ་ད་བཙོན་པ་ཚང་མ་ལ་དེ་ནས་བརྡུངས་ནས་ད་ཁོ་ཚོ་མང་ཆེ་བ་ཚོ་དམག་མི་ལོ་ཆུང་ཆུང་དེ་འདྲ་ར། ད་ང་ཚོ་ལ་རྦད་དེ། ལགས་སོ་ལགས་སོ། ད་ལྟ་ཁྱེད་ལ་ཅིག་བཙོན་ཁང་ནང་འཛུལ་ཡོད་པའི་གི་ད་ལྟ་རྒྱ་མི་གི་བཙོན་པ་ཡིན་ན་ཅིག་ཉེན་རྟོག་པ་ཡིན་ན་ཅིག་ཡིག་ཆ་ཅིག་འདུག་བ་ལ། ཁྲིམས་ཐག་བཅད་པ་ཡིན་ན་ག་རེ་ཡིན་ན། ཨ་ནི་འདི་ཐོག་ལ་གཙོ་བོ་ག་རེ་འདྲ་བོ་ཅིག་འཁོད་འདུག་དེ་ཁྱེད་རང་གི་ནག་ཉེས་དེ་ག་རེ་ཡིན་མིན་ཕལ་ཆེར་དེ་ནང་གསལ་ཡོད་ཀྱི་རེད། རེད་རེད། ནག་ཉེས་ད་དེ་ནང་ལ་ཁོ་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ག་རེ་ཁྲིམས་ག་རེ་ཡིན་ན་ང་གསལ་བོ་ཞིག་དྲན་གི་མི་འདུག་ད་དེ་ཁྲིམས་གཞི་བཞག་ནས་ང་ལ་ཉེས་པ་བཅད་པའི་ཁོ་འདྲ་བོ་ཅིག་རེད། རྒྱལ་ཁབ་ཁ་བྲལ་བཏང་ནི་རེད་ཟེར་གི་འདུག་ད་ངའི་སྐབས་དེ་ལ་ང་འདི་རེད། གསར་བརྗེ་ངོ་ལོག་པ་ཟེར་གཅིག་བྱས་ར། གསར་བརྗེ་ངོ་ལོག་པ་ལགས་སོ། ཨ་ནི་མི་རིགས་མཐུན་སྒྲིལ་ལ་གཏོར་བརླག་བྱས་གཉིས་བྱས། ཨ་ནི་བོད་རང་བཙན་བྱེད་ཡ་གི་སྟོང་སེམས། ད་དོན་དག་གསུམ་འདྲ་བོ་དེ་འདྲ་ཅིག་ཁ་གི་ཁྲིམས་ཐག་བཅད་ཡ་གི་དོན་དག་དེ་ཚོ་གསུམ་གྱི་སྒང་ལ་བཅད་འདུག་ལགས་སོ། སྐབས་དེ་དུས་ཁྱེད་བཙོན་ཁང་ནང་བཞུགས་བསྡད་ཡོད་སྐབས་སུ་སྐྱ་སར་བབས་ཚར་རེད་ག་ཅིག་དགེ་འདུན་པ་ཆགས་རེད། གྲྭ་བ་རེད། དེ་དུས་ད་ཁོ་རང་ཚོ་གི་ང་མ་ར་ག་རེ་གྲྭ་ཆས་དེ་མར་ཕུད་དགོས་ལབ་འདུག་ཡིན། ད་ངས་གྲྭ་ཆས་དེ་ཁྱེད་རང་ཚོས་ང་བསད་ཡིན་ན་ང་ཕུད་གི་མེད་ལབ་ཡིན་པ། དེ་ནས་ད་ང་བཙོན་ཁང་ནང་བསྡད་སྐབས་དེ་ལ་ཨ་ནི་གྲྭ་ཆས་གོན་གྱི་བསྡད་རེད། ད་གྲྭ་པ་བཙུན་མ་དེ་ཚོ་ལ་དམིགས་བསལ་ཁོང་ཚོ་གི་གཟེར་པོ་ཞེ་པོ་ཡོད་རེད་བ། རེད་རེད། བོད་ནང་གི་ཅིག་དཀའ་སྡུག་དེ་ཚོ། ཨ་ནི་དེ་ནས་ནི་ད་ཅིག་རྒྱ་གར་ལ་ཕེབས་སྟངས་འདི་ད་ཕལ་ཆེར་བོད་མདོ་དབུས་ཁམས་གསུམ་ནས་བོད་པ་ཚོ་ཕེབས་སྟངས་ནང་བཞིན་ཡིན་གྱི་རེད། འགའ་ཤས་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་བརྒྱུད་ནས་ཅིག་ཕེབས་ཀྱི་ཡོད་རེད། འགའ་ཤས་ཅིག་ཡང་ལས་སླ་པོ་གི་ཐོག་ནས་ཅིག་ཡང་པེ་ཤག་སྤྲད་ཅིག་ནས་དེ་འདྲ་ཕེབས་ཡོང་དགོས་རེད། དཀའ་སྡུག་དེ་ཙམ་རང་མྱོང་མེད་པ་ཡིན་ས་རེད། རེད་པས། ང་ཚོ་དེ་ང་ཚོ་གི་ཡོང་བའི་སྐབས་དེ་ལ་ང་ཚོ་མི་15་ཙིག་འདུག་ར། ཨ་ནི་ང་ཚོ་གི་སྐབས་དེ་ལ་ད་གོམ་པ་རྒྱག་ཡ་དེ་ད་བོད་ནང་ནས་ཕར་རྒྱ་གར་ནེ་པ་ལི་བར་དུ་ཉི་མ་15་ཙིག་རྐང་ནང་ནས་གོམ་པ་རྒྱབ་དེ་འདྲ་ད་བྱས་རེད། ཡིན་ན་ང་ཚོ་སྐབས་དེ་ལ་ཅིག་རླུང་རྟ་ཆེ་ཤོས་འདྲ་བོ་ཅིག་རེད་ཤག་ང་ཚོ་ནང་ང་ཚོ་གི་ད་གྲོགས་པོ་གྲོགས་མོ་ཅིག་ར་ང་ཚོ་མི་གཅིག་ལ་ཡ་ཅིག་དཀའ་ངལ་འདྲ་བོ་ཅིག་འཕྲད་མ་སོང་། ད་ང་ཚོ་དགོང་དག་དགོང་དག་གོམ་པ་རྒྱབ་ནས་ཡར་ཡོང་ར། དེ་ཅིག་དེ་ང་ཚོ་ད་དཀའ་ལས་ད་ལམ་ཁ་ནས་དཀའ་ལས་ད་ཡོད་རེད། ཡིན་ན་ང་ཚོ་ལ་ཅིག་ཁ་ཤས་ལ་རྐང་པ་འཁྱག་པ་ཐེབས་ཡ་འདྲ་བོ་ད་དེ་འདྲའི་དཀའ་ངལ་འཕྲད་གི་ར། ད་ང་ཚོ་དེ་འདྲའི་དཀའ་ངལ་འཕྲད་མ་སོང་། ལགས་སོ། ད་ཅིག་བཙན་བྱོལ་ནང་ཕེབས་ཚར་དུས་ཊིང་ཟེར་ཡ་གི་ད་ལྟ་བོད་དོན་ཉམས་ཞིབ་ཁང་རེད་པས། ལྟེ་གནས་ཁང་དེ་འདྲ་ཅིག་གི་སྐབས་དེ་དུས་ཀྱི་ད་ཅིག་ཉམས་ཞིབ་ཀྱི་ཕྱག་ལས་དེ་འདྲ་གནང་། ད་ཨོ་སི་ཀྲུ་ལི་ཡ་ལ་ཁྱེད་དངོས་སུ་ཕེབས་ཡ་དེ་ད་ཅིག་ཆབ་སྲིད་བཙོན་པ་ཁོངས་གཏོགས་ཐོག་ནས་ཕེབས་འབྱོར་རེད་འདུག་བ་ལ། དེ་ཤེས་ཡོང་དུས་ད་ད་ལྟ་ཨོ་སི་ཀྲུ་ལི་ཡ་ལ་གོ་ཐོས་ལ་བོད་པ་ཕལ་ཆེར་3000་ལྷག་ཙམ་ཅིག་ཡོད་རེད་ཟེར་གི་འདུག་ད་དེ་ཚོ་ཚང་མ་ཕལ་ཆེར་ཅིག་ཆབ་སྲིད་བཙོན་པ་དང་འབྲེལ་ཆགས་དང་དེ་འདྲའི་ཐོག་ནས་རང་ཕེབས་པ་འདྲ་བོ་ཅིག་ཡིན་ས་རེད། དེ་ཚོ་གི་ཐོག་ནས་ད་ཁྱེད་ཕ་གི་ལ་བཞུགས་ནས་ཡུན་རིང་པོ་ཅིག་འགྲོ་ཡོང་དུས་སྤྱིར་བཏང་འཚོ་བའི་གནས་སྟངས་རེད། གང་ཅིའི་ཐོག་ནས་གནས་སྟངས་ཐོག་ལ་ཁྱེད་ཀྱིས་ག་འདྲ་འདྲ་བོ་ཅིག་འགྲེལ་བཤད་རྒྱག་ཐུབ་ཡ་རེད། རེད་རེད། ད་སྤྱིར་བཏང་འདི་རེད། ཨོ་སི་ཀྲེ་ལི་ཡ་ལ་ཡོང་མཁན་དེ་ཚོ་མང་ཆེ་བ་ཚོ་དང་པོ་ཆབ་སྲིད་བཙོན་ཟུར་ཆབ་སྲིད་བཙོན་ཟུར་དེ་ཚོ་བཏང་རེད། དེ་རྗེས་ལ་ད་ཆབ་སྲིད་བཙོན་ཟུར་ཕལ་ཆེར་ཚོགས་ནས་ཨ་ནི་འབྲེལ་ཡོད་དང་འབྲེལ་ཆགས་ཟེར་ནས་ད་ད་འདི་ད་ལྟ་ཁྱེད་གོང་ནས་བཤད་ཡ་ནང་བཞིན་ད་ལྟ་མི་3000་ཟིག་ད་དེ་ནང་ནས་བརྒྱ་ཆ་གི་མང་ཆེ་བ་ཟིག་ཨ་ནི་ཆབ་སྲིད་བཙོན་པ་དེ་ཆགས་བསྡད་ཡོད་རེད། ད་གཙོ་བོ་ཟིག་ཡང་ཆབ་སྲིད་བཙོན་པ་མང་ཆེ་བ་ཟིག་བོད་ནང་ལ་ཨ་ནི་དེང་རབས་ཀྱི་སློབ་སྦྱོང་བྱེད་ཡ་གི་གོ་སྐབས་རག་ཡོད་མ་རེད། དམིགས་བསལ་གྱི་ཨ་ནི་དབྱིན་ཇིའི་སློབ་སྦྱོང་བྱེད་ཡ་གི་གོ་སྐབས་རག་ཡོད་མ་རེད། དེ་བྱེད་དུས་ད་ཨོ་སི་ཀྲེ་ལི་ཡ་འདྲ་བོ་ཅིག་ན་དབྱིན་ཇི་གི་སྐད་ཡིག་བེད་སྤྱོད་བཏང་ཡ་གི་ལུང་པ་ཅིག་རེད། འདི་ནང་ལ་ཡོང་དུས་ད་དང་པོ་སྐད་ཡིག་མ་ཤེས་ཡ་གི་ད་ཅིག་དཀའ་ལས་ཅིག་ཡོད་རེད། ད་དཀའ་ལས་ཆེ་ཤོས་དེ་རེད། ཨ་ནི་སྤྱིར་བཏང་ས་གནས་ཨོ་སི་ཀྲེ་ལི་ཡ་འདྲ་བོ་ཅིག་ན་བོད་རིགས་ཚོགས་པ་ཡིན་ན་བོད་རིགས་ཚོགས་པ་ད་བོད་རིགས་མཐུན་ཚོགས་དེ་དཔེ་ཡག་པོ་ཡོད་རེད། གང་ཟེར་ན་ད་ང་ཚོ་ཡོང་བའི་སྐབས་དེ་ལ་ང་ཚོ་སྔོན་ལ་ཡོང་མཁན་དེ་ཚོ་གིས་ང་ཚོ་ལ་ད་ཅིག་བསྡད་ས་གོ་སྒྲིག་བྱེད་ཡ་ད་ལས་ཀ་འཚོལ་ཡ་ད་དེ་འདྲ་བྱེད་རེད། ཨ་ནི་ང་ཚོ་རྗེས་ལ་ཡོང་མཁན་དེ་ཚོ་ཡང་ང་ཚོ་གིས་ཡང་ཅིག་བསྡད་ས་གོ་སྒྲིག་བྱེད་ཡ་ད་ད་ནི་ལས་ཀ་འཚོལ་ཡ་ད་དེ་འདྲ་གི་ད་ཅིག་འགྲོ་སྟངས་འདྲ་བོ་དེ་འདྲ་ཅིག་རེད། ལགས་སོ་ལགས་སོ། ཁྱེད་ད་ཨོ་སི་ཀྲུ་ལི་ཡ་གི་ག་རེ་རེད། རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཡི་ཞབས་ཞུ་དེ་འདྲ་སྒྲུབ་གནང་འདུག་བ་ལ། རེད་རེད། དེ་བྱེད་དུས་ད་ད་ལྟ་ཨོ་སི་ཀྲུ་ལི་ཡ་ལ་བོད་རིགས་སྤྱི་མཐུན་ཚོགས་པ་ག་ཚོད་ཙམ་འདྲ་བོ་ཅིག་ཡོད་རེད། ཅིག་ཚང་མ་གི་མདོག་འགྲིག་པོ་འདྲ་བོ་ཅིག་ཡོད་རེད་ག་ཅིག་ཡོད་དགོས་ཡས་འདྲ་བོ་ཅིག་རེད་བ། གང་ཡིན་ཟེར་ན་ཁྱེད་རྣམ་པ་ཚོ་བོད་ནང་ནས་ཆབ་སྲིད་ཀྱི་རྒྱ་ནག་ལ་ཁ་གཏད་བཅག་ནས་ཨ་ནི་མདུན་ལ་ཐོན་མཁན་གྱི་མི་སྣ་རྐྱང་རྐྱང་བྱས་ཨ་ནི་ཕ་གི་ལ་འཛོམས་ཡོང་དུས་ཅིག་ལྟ་གྲུབ་དང་ཅིག་བསམ་པའི་འཁྱེར་ཕྱོགས་དང་ཚང་མ་གཅིག་པ་འདྲ་བོ་ཡིན་དགོས་ཡོད་རེད། དེ་འདྲ་འདྲ་བོ་ཅིག་འདུག་ཨེ་ད་ལྟ། སྤྱིར་བཏང་རྩ་བའི་ཆ་ནས་ད་རྩ་བའི་ཆ་ནས་བོད་ད་ལྟ་ཨོ་སི་ཀྲི་ལི་ཡ་གི་བོད་རིགས་ང་ཚོ་བོད་རིགས་ཚང་མ་ད་འཆམ་ཐག་ཆོད་ཡག་ཐག་ཆོད་དེ་འདྲས་རེད། ད་དམིགས་བསལ་གྱི་ང་རང་ད་སོ་སོ་གི་སྤོབས་པ་བྱེད་དགོས་ཡ་ཅིག་ད་ངོ་མ་འདྲ་བོ་ཅིག་ན་བོད་རིགས་ཚོགས་པ་ཉུང་ཉུང་ཞིག་མ་ཤེས་ཡོད་མ་རེད། ད་ད་ལྟ་བོད་རིགས་ཚོགས་པ་ཡིན་ན་ས་གནས་ད་ངོ་མ་སིད་ནི་ལ་འདི་ཉིད་དེ་འདྲས་ད་མི་ཁ་ཤས་ས་གནས་གཞན་པ་ལ་འགྲོ། ཨ་ནི་འདི་ནས་ཡང་བོད་རིགས་ཚོགས་པ་བཙུགས། ཨ་ནི་བོད་ཡིག་གི་འཛིན་གྲྭ་བཙུགས་ཡ་ལ་སོགས་པ། ཨ་ནི་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་ལ་སོགས་པ་དེ་བྱས་ནས་ཅིག་བོད་རིགས་ཚོགས་པ་དེ་ཅིག་ཤུགས་ཆེ་རུ་འགྲོ་ཡ་གི་རྣམ་པ་ཅིག་ཡོད་ར། ལགས་སོ་ལགས་སོ། ཤུགས་ཆེ་རྣམ་པ་ད་སྤྱིར་བཏང་དོན་དག་ཆུང་ང་ཆུང་ང་ད་སྤྱི་ཚོགས་ག་རེའི་ནང་ལ་ཡིན་ན་དོན་དག་ཆུང་ཆུང་དེ་འདྲ་ད་ཡོད་རེད། ཡིན་ན་རྩ་བའི་ཆ་ནས་ང་ཚོ་ཡག་ཐག་ཆོད་ཡོད་རེད་ཟེར། ལགས་སོ་ལགས་སོ། ད་ད་ལྟ་བཙན་བྱོལ་ནང་ལོགས་ལ་ད་ཆབ་སྲིད་ཚོགས་ག་ཟེར་ཆབ་སྲིད་ཟེར་ན་ཆབ་སྲིད་བཙོན་པ་གི་ཚོགས་པ་ཟེར་གི་མ་རེད་པས། དེ་འདྲའི་པའི་དགུ་13་ཟེར་ཅིག་ད་རྡ་རམ་ས་ལ་ལ་ཅིག་ཡོད་དེ་རེད། ཨ་ནི་གཞན་པ་ད་འཛམ་བུ་གླིང་ག་ས་ག་ཡོད་མེད་ཧ་གོ་གི་མི་འདུག་རེད་རེད། ཨ་ནི་ཆབ་སྲིད་བཙོན་པ་ཟུར་པ་ཁོ་རང་ཚོ་གི་ངོས་ནས་གི་ཅིག་སོ་སོ་གི་ད་ཅིག་འཐབ་རྩོད་གཅིག་པ་བྱས་བཞག་ཡོད། ཨ་ནི་ཚང་མ་གི་ཅིག་ཤེས་ཡོན་ཐོག་ལ་ཡིན་ན་རེད། ནུས་པ་ཡིན་ན་རེད། ཅིག་ཚང་མ་གཅིག་ལ་སྤུངས་ཡ་འདྲ་པོ་དང་དེ་འདྲའི་གི་འབྲེལ་མཐུད་དང་ཅིག་ཚོགས་པ་འདྲ་པོ་ཅིག་ཚང་མ་ལ་ཡག་པོ་བྱས་ནས་ཅིག་ཁྱབ་ཐུབ་ཡ་གི་དེ་འདྲའི་འདྲ་པོ་ཅིག་དགོས་ཡ་ཅིག་གཟིགས་ཀྱི་ཡོད་ན། ཨ་ནི་93་ལས་འགུལ་ཚོགས་པ་ཐོག་ལ་ཁྱེད་རང་གི་གཟིགས་ཚུལ་འདྲ་ག་འདྲ་འདུག་རྩ་བའི་ཆ་ནས་ད་ང་རང་འདྲ་བོ་ཅིག་ན། ད་བོད་རིགས་ཨོ་སི་ཀྲི་ལི་ཡ་ཡོང་ནས་ཅིག་དང་པོ་ང་ལ་སྣེ་ལེན་བྱེད་མཁན་དེ་བོད་རིགས་ཚོགས་པ་ཆུང་ཆུང་ཅིག་མ་ཤེས་ཡོད་མ་རེད། ཁོང་ཚོ་སྣེ་ལེན་བྱས་རེད། འདི་ནས་བཟུང་ད་ང་རང་འདྲ་བོ་ཅིག་ན་བོད་རིགས་ཚོགས་པ་ནང་ལོགས་ལ་ ད་ང་ས་གནས་ཁག་གསུམ་བཞི་ཅིག་ལ་ང་ད་གནས་སྤོ་བྱས་ནས་ཡར་མར་འགྲོ་རེད། དེ་སྐབས་དེ་ལ་ག་དུས་ཡིན་ན་ང་བོད་རིགས་ཚོགས་པ་ནང་ལོགས་ལ་ད་ཅིག་མཉམ་ཞུགས་ཡོད་ཡོད་པ་འདྲ་བོ་ཞིག་རེད། ཨ་ནི་ས་གནས་ཀྱི་ཅིག་རིག་གཞུང་འགན་འཛིན་ཟེར་ཡ་འདྲ་བོ། དྲུང་ཆེ་ཟེར་ཡ་འདྲ་བོ། ཚོགས་གཙོ་ཟེར་ཡ་འདྲ་བོ། ད་དེ་འདྲའི་ལས་ཀ་མང་པོ་ཁྱེར་རེད། ངས་འདི་ག་རེ་གས་མཐོང་གི་འདུག་ཟེར་ན། ང་ཚོ་གི་ས་གནས་དེ་ལ་བོད་རིགས་ཚོགས་པ་དེ་གལ་ཆེ་ཤོས་འདྲ་བོ་མཐོང་གི་ཡོད་ང་། ད་ང་ཚོ་གི་ལུང་ཚན་གི་ཚོགས་པ་ཟེར་ཡ་འདྲ་བོ་ད་དེ་ཚོ་ང་ནི་ཡག་པོ་ད་ང་རང་སོ་སོ་གི་ལྟ་ཚུལ་ཅིག་ཡོད་ར། གང་ཟེར་ན་ང་ཚོ་བོད་གཅིག་མ་ཤེས་ཡོད་མ་རེད། ཨ་ནི་ང་ཚོ་གི་བོད་རིགས་ཚོགས་པ་དེ་གལ་ཆེན་པོ་རེད། ཨ་ནི་ཚོགས་པ་ཅིག་ཚོགས་པ་སྐྱིད་སྡུག་ད་ཆོལ་ཁ་ད་དེ་འདྲ་བྱས་ན་ཡང་ཅིག་ང་ཚོ་གི་ཅིག་ག་ལ་བར་ད། ཕར་ཚུར་ཅིག་འཐོར་འགྲོ་ཡ་གི་དེ་འདྲ་ཅིག་མཐོང་གི་འདུག་ད་ང་རང་འདྲ་བོ་ངའི་ལྟ་ཚུལ་ག་དུས་ཡིན་ན་ང་ཚོ་བོད་རིགས་ཚོགས་པ་དེ་གལ་ཆེ་ཤོས་འདྲ་བོ། རེད། ཨ་ནི་ང་ཚོ་གི་ད་རྒྱ་ནག་ལ་ཁ་གཏད་གཅོག་པ་དེ། རྒྱ་ནག་ཟེར་བ་དེ་འཛམ་བུ་གླིང་གི་སྟོབས་ཆེན་གྱི་རྒྱལ་ཁབ་སྒྲིག་འཛུགས་ཡོད་པའི། རེད་རེད། རྒྱལ་ཁབ་ཅིག་རེད། ང་ཚོ་གི་ངོས་ནས་ཡིན་ན་དེ་ལ་ཁ་གཏད་གཅོག་ཡ་ལ་ཨ་ནི་རྡོག་རྩ་གཅིག་སྒྲིལ། ཨ་ནི་ང་ཚོ་གི་བོད་རིགས་ཚོགས་པ་དེ་མ་འོངས་པ་ན་ཡི་ད་ང་ཚོ་གི་མི་རབས་ནས་མི་རབས་ལ་ང་ཚོ་འཐབ་རྩོད་བྱེད་ཀྱི་ཡོད་ན། ང་ཚོ་རྡོག་རྡོག་བཟོ་མཁན་དེ་ང་ཚོ་གི་བོད་རིགས་ཚོགས་པ་ས་གནས་ག་བ་ཡོད་ན་དེ་གི་བོད་རིགས་ཚོགས་པ་རེད་ཟེར། ད་ང་རང་གི་ཅིག་ལྟ་ཚུལ་ཅིག་ཡོད་ར། རེད་རེད་རེད། དེ་མི་གཞན་པ་ལ་ག་དུས་ན་ད་ག་རང་སོ་སོ་གི་ཅིག་བཤད་བསྡད་ཡ་དེ་འདྲ། ད་དེ་རེད་འདུག་ལ། དེ་བོད་རིགས་ཚོགས་པ་དེ་བོད་མིའི་སྒྲིག་འཛུགས་དེ་རེད། ཨ་ནི་ད་ལྟ་ཅིག་སྤྱི་བཏང་གཞུང་འབྲེལ་དང་འབྲེལ་བ་གང་ཡོད་མ་རེད་དེ། ད་ཅིག་གཞུང་འབྲེལ་དང་འབྲེལ་བ་ཡོད་པ་ནང་བཞིན་གྱི་དེ་འདྲའི་གི་ཕྱག་ལས་གནང་བྱས་ནས། ད་ས་ཆ་ག་ས་ག་ལ་དེ་འདྲ་རེད་དེ་ཡོད་རེད། གོ་ཡ་ལ་ཅིག་ཨོ་སི་ཀྲུ་ལི་ཡ་ལ་ཕལ་ཆེར་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལྔ་དྲུག་ཙམ་ཅིག་ཡོད་ས་རེད་བ་ལ། ད་ལྟ་ང་ཚོ་ལ་10་འདྲ་བོ་ཅིག་ད་10་ཙམ་ཡོད་རེད། 10་འདྲ་བོ་ཆགས་བསྡད་ཡོད་ར། ལགས་སོ་ལགས་སོ། ད་དེ་འདྲའི་མང་པོ་མི་མང་པོ་ཡོད་རེད། ཚོགས་པ་ཡོད། དེ་ཡིན་དུས་ནུས་པ་ཐོན་ཡོད་རེད། ཡང་ཅིག་ང་ཚོ་གོ་ཡ་ལ་ད་ཨོ་སི་ཀྲུ་ལི་ཡ་ལ་ཆབ་སྲིད་བཙོན་པ་ཟུར་པ་དེ་འདྲའི་གི་ཚོགས་པ་ཟེར་ན་རེད། ཨ་ནི་དེ་ཅིག་བོད་ནང་ལོགས་ལ་ཡང་ཅིག་ཚོགས་ཚོགས་བྱས་བྱས་ནས་འགྲོ་གི་ཡོད་རེད་ཟེར་ཡ་ཅིག་དེ་འདྲའི་ཡོང་གི་འདུག་ད་སྤྱི་བཏང་ད་བོད་ནང་ལ་འགྲོ་མཁན། བོད་ནང་ནས་ཕ་མ་ཡོང་མཁན་དེ་ཚོ་སུ་ཡིན་ན་འགྲོ་ནས་འགྲོ་གི་ཡོད་རེད། སྒེར་ཐོག་ནས་འགྲོ་གི་ཡོད་རེད། ཡང་ཅིག་ཚོགས་པ་ཐོག་ནས་ཟེར་ན་རེད། གོ་སྒྲིག་བྱས་བྱས་ནས་དེ་འདྲའི་བྱེད་ཀྱི་ཡོད་ན། ད་དེ་ཡང་གནས་སྟངས་ག་འདྲ་འདྲ་བོ་ཅིག་ཡིན་ན་དེའི་ཐོག་ལ་ཁྱེད་མཁྱེན་རྟོགས་ག་རེ་ཡོད། ད་དེ་ང་རང་གི་བསམ་བློ་གཏོང་ཕྱོགས་ཅིག་ཡིན་ན། ད་དེ་རྒྱ་ནག་གི་ད་འཐབ་ཕྱོགས་གཅིག་གྱུར་གྱི། འཐབ་ཕྱོགས་གཅིག་གྱུར་གྱི་ད་ཁོ་རང་ཚོའི་ལས་འགན་གཙོ་བོ་དེ་ང་ཚོ་བོད་པ་ནང་ལོགས་ལ་མཐུན་སྒྲིལ་རྡོག་རྩ་མེད་པ་དང་། ང་ཚོ་གི་བོད་པ་གི་སྟོབས་ཤུགས་དེ་ད་ཉམས་དམས་བཏང་ཡ་དེ་ཁོ་རང་ཚོ་གི་ལས་འགན་རེད། ད་དེའི་ལས་འགན་གྱི་ནང་ལོགས་ལ་ད་ང་ཚོ་གི་ད་མི་རེ་ཟུང་ཅིག་ད་ང་ཚོ་མི་མང་པོ་ཡོད་མ་རེད། ད་མི་སྐད་ཆ་བཤད་སྟངས་འདྲ་བོ་ཅིག་ན་ཅིག་རྦད་དེ་མང་པོ་ཞེ་པོ་ཅིག་མར་འགྲོ་གི་ཡོད་འགྲོ་དེ་ལབ་གི་འདུག་ང་ཚོ་གི་ད་གིན་གོང་དུ་བཤད་ནང་བཞིན་ང་ཚོ་ཨོ་སི་ཀྲེ་ལི་ཡ་ལ་མི་3000་ཅིག་ཡོད་རེད། ད་དེ་ནང་ནས་མི་50་འདྲ་བོ་དེ་འདྲ་ད་ཁོ་ཚོ་མགོ་སྐོར་འོག་ལ་ཚུད་ཟིན་ན་ཡོད་རེད། ད་སོ་སོ་ཅིག་ག་ལ་བར་སོ་སོ་གི་ད་རང་ཚུགས་བརྟན་པོ་མེད་པ་བྱས་ནས་ར། མི་རེ་ཟུང་ཅིག་དེ་མ་གཞི་རྩ་བའི་ཆ་ནས་ང་ཚོ་ཅིག་ད་ཡག་ཐག་ཆོད་འདྲ་བོ་ཅིག་ཡོད་རེད། ཡག་པོ་ཡོད་རེད། མི་དེ་ཚོ་ཆབ་སྲིད་བཙོན་པ་ཁོ་ཚོ་ཅིག་ག་ལ་བ་རེད། སོ་སོ་གི་རྩ་དོན་སྒང་ལ་བརྟན་པོ་བྱས་ནས་འཇུས་བསྡད་མཁན་རེད། ད་མི་རེ་ཟུང་ཅིག་ད་རེ་ཟུང་དེ་ཚོ་ཆབ་སྲིད་བཙོན་པ་ཟུར་པ་རེད་བ། ད་ཁོ་ཚོ་གི་ལོ་རྒྱུས་དེ་ལ་ད་དོགས་གཞི་ཡོད་མཁན་དེ་འདྲ་གི་རེད། མ་གཞི་དངོས་གནས་གི་ཅིག་ཆབ་སྲིད་བཙོན་པ་ཅིག་ངོ་མ་བོད་ནང་ལ་རྦད་དེ་ཅིག་དངོས་གནས་རང་ཚུགས་བརྟན་པོ་སྒང་ནས་ཕྱག་ལས་གནང་ཡོད་མེད་དེ་ང་ཚོ་ད་ལྟ་མི་རེ་རེ་ལ་ཕར་ལྟ་འགྲོ་ཡིན་ན་ཆབ་སྲིད་བཙོན་པ་ཨེ་ཡིན་ན་མིན་ན་བསམ་བསམ་བསམ་ཅིག་ཡོད་ར། དེ་འདྲའི་གི་དོགས་གཞི་ཅན་གྱི་མི་སྣ་དེ་འདྲ་རེད་བསམ་གི་འདུག་ལགས་སོ་ལགས་སོ། ད་འདི་དང་ཞུ་བའི་སྐབས་སུ་ཡང་ན་ནིང་རེད་ཅེས་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕ་གི་ལ་ཕེབས་བྱས་ནས་ཆབ་སྲིད་བཙོན་པ་མཉམ་དུ་ལ་བཀའ་མོལ་བྱུང་ཡོད་ས་ཡོད། རེད་རེད། རྒྱ་རི་སྒྲོལ་མ་ཕེབས་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་དང་སྐབས་དེ་དུས་བཀའ་སློབ་ག་རེ་ཕེབས་ཡོད་ན། གང་ཡིན་ཟེར་ན་དུས་ཚོད་འདི་ཕལ་ཆེར་གཅིག་པ་གཅིག་པ་སྔ་ཕྱི་སྔ་རྗེས་འདྲ་བོ་ཅིག་ཆགས་སོང་ཨ། རེད་རེད་རེད། དེ་ངས་ང་རང་འདྲ་བོ་ཅིག་ན་དཔེ་ཡག་པོ་མཐོང་སོང་ར། ང་རང་ཡིན་ན་ཚོགས་འདུ་དེ་ལ་སྐད་བཏང་ཤག་ཨ་ནི་ཚོགས་འདུ་དེ་ལ་བཅར་ཡ་གོ་སྐབས་བྱུང་སོང་། ཨ་ནི་སྐབས་དེ་ལ་ད་ཁོ་ཚོ་གོ་སྒྲིག་བྱེད་སྟངས་སྒང་ནས་ད་ཁོ་ཚོ་གི་ཅིག་མི་མང་པོ་ཅིག་ཡོང་ན་ག་འདྲ་བྱེད་དགོས་ན་བསམ་ནས་ཡང་མི་ཚང་མ་ཅིག་སྐད་བཏང་ཐུབ་མ་འདུག་ད་དེ་ཁོ་ཚོ་གི་ངོས་ནས་ཡིན་ན་ཏོག་ཙམ་ད་རེས་ཏོག་ཙམ་ད་ག་ལ་འཐུས་ཤོར་ཟེར་བ་འཐུས་ཤོར་ད་མ་རེད། ད་གང་ལྟར་ལས་ཀ་བྱེད་སྟངས་སྒང་ནས་ཏོག་ཙམ་མི་ཚང་མ་ཚང་མ་སྐད་ཅིག་བཏང་ཐུབ་མ་འདུག་དེ་ཡིན་ན་ཚོགས་འདུ་དང་འདི་ཚོགས་ཡ་དེ་གལ་ཆེན་པོ་རེད་ཤག་ད་ཁོ་ཚོ་བདེ་སྲུང་ལས་ཁུངས་ཚུར་ཕེབས་དགོས་ཡ་དེ་ཨ་ནི་ཆབ་སྲིད་བཙོན་པ་དང་བདེ་སྲུང་ལས་ཁུངས་ཀྱི་བར་ལ་འབྲེལ་བ་གཏིང་ཟབ་རུ་བཏང་ཡ། དེ་སྐོར་ལ་རེད་ཤག་དེ་གཅིག་དེ། དེ་ངའི་བསམ་བློ་ནང་ན་བདེ་སྲུང་ལས་ཁུངས་གཅིག་པུ་མ་ཡིན་པ་ཅིག་ཨ་ནི་གཞན་པ་ནང་སྲིད་བཀའ་བློན་ཡིན་ན་རེད། དེ་འདྲའི་ཕྱི་དྲིལ་བཀའ་བློན་ཡིན་ན་རེད། དེ་འདྲའི་གི་ཅིག་ འབྲེལ་ལམ་དམ་ཟབ་བཏང་ར་ཡོད་སོང་དུས་ཅིག་ཡང་ཅིག་འབྲེལ་ལམ་ཐག་རིང་ཙམ་རྒྱང་རིང་ཙམ་འགྲོ་གི་ཡོད་པ་དེ་འདྲའི་གི་ཚོར་བ་བྱུང་ཡིན་རྒྱུ་རེད་བ། དེའི་སྐོར་ལ་ད་ང་རང་གི་ཡང་བདེ་སྲུང་ལས་ཁུངས་ཀྱི་ཐུགས་བསམ་ག་རེ་བྱེད་ཀྱི་ཡོད་ན་དེ། རེད་རེད་རེད། དེ་ངས་བདེ་སྲུང་ལས་ཁུངས་ཚབ་བྱས་ནས་བཤད་ཐུབ་ཀྱི་མ་རེད། ཡིན་ན་ངས་དེ་ཡག་པོ་མཐོང་སོང་། དེ་འདྲའི་ཕེབས་ཡ་དེ་ཡག་པོ་རེད། ནི་མུ་མཐུད་ནས་ཕེབས་ན། མུ་མཐུད་ནས་ཕེབས་དགོས་འདུག་བསམ་གྱི་འདུག་དེ། ལགས་སོ་ལགས་སོ། ད་ད་ལྟ་ཆབ་སྲིད་བཙོན་པ་ཅིག་ཡིན་ཚར་དུས་སོ་སོ་གི་ཅིག་མི་ཚེ་ནང་ལོགས་ལ་ཅིག་མ་རྩ་འདྲ་པོ་མ་སོང་ཅིག་བཙུགས་ཚར་བ། ཅིག་རྩ་དོན་རེད། གཞན་ཕན་རེད། བོད་ཆེ་ས་འདི་ལབ་པ་ཡིན་ན་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དེ་འདྲའི་གི་བློས་གཏོང་ཅིག་རེད་བསྡད་ཀྱི་ཡོད་རེད། ད་ཅིག་འཛམ་བུ་གླིང་ག་ས་ག་ལ་ཆབ་སྲིད་བཙོན་པ་དེ་ཚོ་ལ་མཐོང་ ཆེན་པོ་ཞེ་པོ་ཅིག་འདུག་བ། ཁོ་རང་ཚོ་ལ། དེ་ནང་བཞིན་གྱི་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཆབ་སྲིད་བཙོན་པ་དེ་ཚོ་ལ་གཞུང་ངོས་ནས་ཀྱི་མཐུན་རྐྱེན་བཞག་སྟངས་རེད། ཨ་ནི་མི་མང་ཚོ་གི་ཅིག་ཁོ་རང་ཚོ་ལ་ཅིག་གུས་བརྩི་བྱེད་སྟངས་རེད། དེ་ཚོ་ཐོག་ནས་ཁྱེད་རང་ག་འདྲ་འདྲ་བོ་གཟིགས་ཀྱི་འདུག་ཨ་ནི་དེ་ནང་བཞིན་གྱི་ཆབ་སྲིད་བཙོན་པ་དེ་ཚོ་ཁོ་རང་ཚོ་གི་ཅིག་མཚན་དང་མཐུན་པའི་ཐོག་ནས་ཅིག་གནང་སྟངས་དེ་ཚོ་ཏག་ཏག་འདྲ་པོ་ཅིག་འགྲོ་གི་ཡོད་པ་གཟིགས་ཀྱི་ཡོད་ན། རེད་རེད། ད་དེ་ང་ཚོ་གི་བོད་པ་སྤྱི་ཚོགས་ནང་ལ་ཧ་གོ་དགོས་ཡ་དེ་གལ་ཆེ་ཤོས་རེད། ཆབ་སྲིད་བཙོན་པ་མང་ཆེ་བ་ཞིག་གི་བློས་གཏོང་ཆེ་ཤོས་དེ་ཁོ་ཚོ་གི་བཏང་ཚར་རེད། བོད་ནང་ལ་སོ་སོ་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་ཚར་ར། རེད། ད་ད་ལྟའི་གི་སྤྱི་ཚོགས་ནང་སྐད་ཆ་བཤད་སྟངས་ཡིན་ན་ད་ལྟ་ཡི་དུས་སྒང་ལ་བློས་བཏང་ཅིག་ཕལ་ཆེར་བཏང་གི་མེད་མདོག་མདོག་འདྲ་བོ་དེ་འདྲའི་གི་ད་ཅང་དྲི་བ་བཏང་སྟངས་ཅིག་ཡོད་ར། ང་དེ་དེ་འདྲའི་མ་རེད་བསམ་གི་འདུག་ཁོ་ཚོ་གི་ཆབ་སྲིད་བཙོན་པ་དེ་ཚོ་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་བོད་ནང་ལ་ཐེངས་མ་གཅིག་བློས་བཏང་ཚར་རེད། ད་ད་ལྟ་ཁོ་ཚོ་ཕྱི་ལོགས་ཡོང་ནས་ངོ་མ་ཡིན་ན་སློབ་སྦྱོང་གོ་སྐབས་རག་ཡོད་མ་རེད། སོ་སོ་གི་ནང་མི་གི་ག་རེ་ག་ ད་ཡིན་ནའི་ཆབ་སྲིད་ཀྱི་ལས་འགུལ་གྱི་སྣེ་ཁྲིད་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན་ཉམས་མྱོང་ཡོད་རེད། བློས་བཏང་ཚར་རེད། ང་ཚོའི་གི་རྩ་དོན་འདི་སྒྲུབ་རྒྱུ་ལྷག་བསྡད་ཡོད་རེད་བ། རེད་རེད་རེད། དེ་འདྲ་ཡིན་དུས་ད་བོད་ནང་ནས་ག་རེ་གནང་ཚར་བ་དེ་ཚར་རེད། དེ་ཡིན་ནའི་བཙན་བྱོལ་ནང་ལོགས་ལ་ཁྱེད་རྣམ་པ་ཚོ་གི་ད་དུང་མུ་མཐུད་ད་སྣེ་ཁྲིད་དགོས་ཡ་གི་གནད་འགག་གཟིགས་ཀྱི་ཡོད་ན། འདི་ལྟ་རེད། ད་སྤྱིར་བཏང་ང་རང་འདྲ་བོ་ཅིག་ཡིན་ན་དང་པོ་ད་ང་སོ་སོ་གི་ཞེ་པོ་ཅིག་བྱེད་དགོས་དེ་འདི་ལྟ་མ་རེད། ཡིན་ན་ང་རང་སོ་སོ་གི་བསམ་བློ་ག་རེ་བཏང་གི་ཞེ་ན་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་ཨོ་སི་ཀྲི་ལི་ཡ་ཡོད་པ་རེད། ང་རང་ཁོང་ཚོ་ས་ལ་འགྲོ་ནས་ང་འདི་ལ་ཡོད་ཟེར་ད་ང་ལས་ཀ་དེ་འདྲ་བྱས་ཡིན། ཨ་ནི་ཁྱེད་རང་ཚོ་གི་དེ་ལས་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ང་ཚོ་ཆབ་སྲིད་བཙོན་པ་གི་ལོ་རྒྱུས་བཤད་དགོས་ན་རེད། ག་རེ་བྱེད་དགོས་ན་རེད། ང་ཁྱེད་རང་ཚོ་བེད་སྤྱོད་བཏང་རོགས་བྱེད་ཟེར་ར། ང་བེད་སྤྱོད་ཡོད་ན་བེད་སྤྱོད་བཏང་རོགས་བྱེད་ཟེར་ནས་དེ་འདྲ་ཅིག་ཕར་བཤད་གི་ཡོད། ད་ང་ཚོ་གི་དཀའ་ངལ་ཆེ་ཤོས་དེ་འདི་རེད། མང་ཆེ་བ་ཅིག་ངས་ད་གིན་གོང་ནས་བཤད་ཡ་ནང་བཞིན་ང་ཚོ་གི་སྐད་དེ་བཤད་ཐུབ་ཀྱི་མ་རེད། ད་དེ་ལ་སྐད་སྒྱུར་འཚོལ་དགོས་ཀྱི་རེད། དེ་ལོ་རྒྱུས་བཤད་དགོས་ན་དཀའ་ངལ་ཅིག་ཡོད་རེད། ད་ད་ལྟ་ཡག་པོ་ཅིག་ག་རེ་ཡོད་ཟེར་ན་བོད་དོན་ཞུ་གཏུག་ལས་འགུལ་དེ་ད་ངོ་མ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་གི་ལས་ཀ་དེ་ཕྱག་ལས་དེ་གནང་བསྡད་ཡོད་རེད། ད་ལྟ་ང་ཚོ་གི་ཝི་ཁྲག་གི་ད་ལྟ་བོད་དོན་ཞུ་གཏུག་དང་བླངས་ཞུ་གཏུག་གི་ལས་ཀ་ཕྱག་ལས་ཅིག་ང་ཚོ་བོད་གཞུང་གི་འགོ་བཙུགས་འདུག་དེ་ཅིག་དེ་གལ་ཆེན་པོ་རེད། ད་ང་རང་འདྲ་བོ་ཅིག་ན་ངོ་མ་ད་ལྟ་ཨོ་སི་ཀྲི་ལི་ཡ་རྒྱལ་ས་ལ་རྒྱལ་ས་ཁེན་བྷ་ར་ལ་ད་ཐེངས་མ་མང་པོ་འགྲོ་ཡིན། སོ་སོ་མང་པོ་འགྲོ་དུས་ཨ་ནི་སོ་སོ་གི་ད་ངས་ཨིན་ཇི་ཡག་པོ་ཞེ་པོ་ད་ཤེས་ཀྱི་མ་རེད། ཡིན་ན་ཡིན་སྲིད་དེ་སྲིད་ཤེས་རྒྱུ་དེ་སོ་སོ་གི་ད་བཙོན་ཁང་ནང་འགྲོ་ཡ་གི་རྒྱུ་མཚན་ད་ཨ་ནི་ཁོ་ཚོ་གི་ཡ་ཁྱོད་སྙན་ངག་ཐུང་ཆུང་ཆུང་ཅིག་བྲིས་ནས་ནི་ཁྱེད་རང་བཙོན་ཁང་ནང་ལོ་གཅིག་དང་ཕྱེད་ཀ་འགྲོ་བ་ཟེར་ན་ཁོ་ཚོ་ཧང་སང་གི་རེད། ད་ར་དེ་འདྲའི་གི་ཅིག་ད་དངོས་གནས་བྱས་ན་དེ་འདྲ་རེད། ད་སྙན་ངག་ཆུང་ཆུང་ཅིག་ང་ལོ་ཡ་ཆུང་ཆུང་རེད། སྙན་ངག་ཅིག་བྲིས་ཡ་དེ་ལ་ནི་བཙོན་ཁང་ནང་ལོ་གཅིག་དང་ཕྱེད་ཀ་དེ་འདྲ་ཅིག་བཞག་རེད། ད་ད་ལྟ་ཨོ་སི་ཀྲི་ལི་ཡ་ནུབ་ཕྱོགས་ཡར་ཐོན་རྒྱལ་ཁབ་ཅིག་རེད་འདུག་ཡོད་རེད། ཆབ་སྲིད་བཙོན་པ་ཚོ་ཕ་གི་ལ་ཕེབས་ཐུབ་ཡ་དེ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱི་དམིགས་བསལ་ལྟ་རྟོག་ཅིག་གི་འོག་ལ་ཕེབས་གནང་རེད། ཨ་ནི་གང་ཡིན་ཟེར་ན་ཁྱེད་རྣམ་པ་ཚོ་གོ་ཅིག་བྱས་རྗེས་ཡོད་པའི་མི་སྣ་རྐྱང་རྐྱང་ཡིན་དུས་ཁྱེད་རྣམ་པ་ཚོ་ལ་ཅིག་ལྟ་རྟོག་དེ་ལ་ཅིག་འདོད་བློ་ཁེངས་པ་འདྲ་པོ་ཅིག་བྱུང་གི་ཡོད་ན་གནང་སྟངས་དེ་རེད། ཨ་ནི་དེ་ནང་བཞིན་ཅིག་དེ་མུ་མཐུད་འགྲོ་དགོས་ཡ་ཅིག་དང་མ་འོངས་པ་ཆབ་སྲིད་བཙོན་པ་དང་འབྲེལ་ཆགས་དེ་ཚོ་མུ་མཐུད་ཡོང་ཐུབ་ཡ་ལ་ཅིག་འགོག་རྐྱེན་མ་བྱུང་ན་ཡག་པ་འདྲ་པོ་ཅིག་གཟིགས་ཀྱི་འདུག་གས། སྤྱིར་བཏང་རེད། ཨོ་སི་ཀྲི་ལི་ཡ་འདྲ་བོ་ཅིག་ན་ཅིག་ཆབ་སྲིད་ཀྱི་ལམ་ལུགས་ཡིན་ན་རེད། འཕྲོད་བསྟེན་དང་གང་ཅིའི་ཐད་ནས་ད་ཕུན་སུམ་ཚོགས་པ་འདྲ་བོ་ཅིག་ཡོད་ར། དེ་ཅིག་དེ་ད་དེ་ལ་བསམ་ཚུལ་ད་མི་ཁ་ཤས་ཀྱིས་ནི་ང་ཚོ་གི་ད་ཕྱི་ལོགས་ལ་བཏང་བཞག་ན་ཨ་ནི་ང་ཚོ་གི་ཡག་པོ་མི་འདུག་ཟེར་ཡ་ཅིག་ཡོད་རེད། ང་ཨོ་སི་ཀྲི་ལི་ཡ་ལ་ཡོང་ན་ག་ཚོད་མང་ང་བཏང་ན་ཡག་པོ་འདུག་བསམ་གྱི་འདུག་ད་ལྟ་བོད་རིགས་ཚོགས་པ་དེ་ཚོ་ད་མང་ཆེ་བ་ཟིག་ད་རྨང་གཞི་བརྟན་པོ་འདྲ་བོ་ཅིག་སྒྲིག་འཛུགས་ལྡན་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་སྒང་ལ་ཆོས་དང་རིག་གཞུང་སྒང་ལ་ལས་ཀ་ཤུགས་ཆེན་པོ་ད་ལྟ་སྤེལ་བསྡད་ཡོད་རེད། ད་ཅིག་དཔེར་ན་ཅིག་སོ་སོ་སྐད་ཡིག་དང་དེ་འདྲའི་ཐོག་ནས་ལས་ཀ་དམིགས་བསལ་མ་རག་པ་ཡིན་ནའི་གཞུང་གི་འཚོ་སྣོན་དང་དེ་འདྲའི་ཐོག་ལ་སོ་སོ་ཅིག་སྐྱིད་པོ་རྒྱག་པ་ཟེར་ན་རེད། ད་ཅིག་ཐག་གཅོད་ཀྱི་ཐོག་ནས་ཞུ་ཡས་ཀྱི་དེ་འདྲའི་གནས་སྟངས་ཅིག་རེད་པས། དེ་འདྲ་ཡོད་རེད། ཨོ་སི་ཀྲི་ལི་ཡ་ཡིན་ན་ང་ཚོ་གི་བོད་རིགས་མང་ཆེ་བ་ཅིག་དེ་འདྲ་མ་རེད། ང་ཚོ་གི་ལས་ཀ་ཅིག་ང་ཚོ་ལས་ཀ་གི་ཡག་སྡུག་ཟེར་བ་ཅིག་ལས་ཀ་ཡག་སྡུག་ལ་ལྟ་གི་ཡོད་མ་རེད། ལས་ཀ་ག་རེ་ཡིན་ན་བྱེད་འགྲོ་དུས་ཡོད་ར། ཨོ་སི་ཀྲི་ལི་ཡ་གཞུང་གི་ངོས་ནས་ཡིན་ན་ཨ་ལས་ཁོ་ཚོ་གི་མི་ད་ལེན་ཡིན་ན་ང་ཚོ་གཞུང་གི་ཁུར་བོ་ད་ཆགས་ས་མ་རེད་བསམ་བསམ་ཅིག་ཡོད་ར། ང་ཚོ་མི་མང་ཆེ་བ་ཅིག་ད་དང་པོ་ཟླ་བ་གཅིག་གཉིས་སྔོན་ལ་ད་ང་ཚོ་གི་ས་ཆ་གི་འགྲོ་སྟངས་མ་ཤེས་དཀའ་ལས་ཁག་པོ་ཡིན་ན། དེ་རྗེས་ལ་གཅིག་གཅིག་བརྒྱུད་ནས་ད་ཅིག་ག་རེ་ཡིན་ན་མིན་ན་ལས་ཀ་ཅིག་རག་འགྲོ་གི་ཡོད་ར། དེ་རྗེས་དེ་ཅིག་ཨོ་སི་ཀྲི་ལི་ཡ་གཞུང་གི་ཁུར་བོ་མ་ཆགས་ཅིག་སོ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 ་གི་ལས་ཀ་བྱེད་ཡ་ཅིག་ཡོད་ར། དེ་ང་ཡག་པོ་མཐོང་གི་ཡོད། ལགས་སོ། ད་ད་ལྟ་ཅིག་ད་དུང་འདི་ཅིག་གསུང་རོགས་བྱེད། ཁྱེད་ཆབ་སྲིད་བཙོན་པ་ཅིག་རེད་འདོད་རེད། ཆབ་སྲིད་སྐོར་ལ་ཉམས་མྱོང་ཡོད་འདོད་རེད། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་སྟངས་དང་ག་རེ་ཡིན་ན་གནང་སྟངས་མང་པོ་ཅིག་ཁྱེད་ཀྱིས་གཟིགས་བསྡད་ཀྱི་ཡོད་རེད་བ། ལས་འགུལ་ག་རེ་འདྲ་པོ་རིགས་གཅིག་དེ་ཁྱེད་ཀྱིས་དངོས་གནས་དྲང་གནས་ད་བོད་ནང་ལོགས་ལ་ཁ་ཡོད་ལག་ཡོད་ཕན་ཡག་དེ་འདྲ་ཅིག་གཟིགས་ཀྱི་འདུག་ཨ་ནི་ད་ལྟ་ཅིག་ཁྱེད་ཀྱིས་ད་ཆབ་སྲིད་བཙོན་པ་ཅིག་ཡིན་པའི་གི་ཆ་ནས་མ་འོངས་པའི་གི་ང་ཚོའི་གི་ཆབ་སྲིད་ཀྱི་ད་ཅིག་གོ་རྟོགས་སྤེལ་ཡ་ཡིན་ན་རེད། བོད་དོན་གྱི་བདེན་མཐའ་གསལ་ཡ་ཡིན་ན་རེད། ཨ་ནི་ང་ཚོའི་གི་མདུན་སྐྱོད་ཐུབ་ཡ་ཐོག་ལ་ཁྱེད་རང་གི་རང་སྒེར་གྱི་ངོས་ནས་གཙོ་བོ་དམིགས་བསལ་ཞུ་ཡ་ག་རེ་ཡོད་ན། ད་སྐད་ག་ལབ་རེད། ད་གལ་ཆེ་ཤོས་དེ་དེ་མཐོང་གི་འདུག་ང་ཚོ་མི་སུ་དང་སུ་ཡིན་ན་ད་ཨིན་ཇི་ན་informed decision ཟེར་བ། ད་མི་སུ་དང་སུ་ཡིན་ན་ཧ་གོ་ནས་དོན་དག་ཐག་གཅོད་པ་ར། ད་ཨོ་སི་ཀྲི་ལི་ཡ་ང་ཚོ་བསྡད་ས་དེ་ཨོ་སི་ཀྲི་ལི་ཡ་རེད། ཨོ་སི་ཀྲི་ལི་ཡ་གི་མི་མང་ཡིན་ན་རེད། ཨོ་སི་ཀྲི་ལི་ཡ་གི་ཆབ་སྲིད་པའི་མི་སྣ་ཡིན་ན་རེད། ཁོ་ཚོ་གི་བོད་དོན་གི་ད་གནས་ཚུལ་དེ་ཧ་གོ་དགོས་པ་དེ་གལ་ཆེན་པོ་རེད། ཧ་གོ་ནས་ཁོ་ཚོ་གི་ད་ལས་ཀ་ཐག་གཅོད་ག་རེ་བྱེད་དགོས་ན་ཁོ་ཚོ་རྒྱབ་སྐྱོར་བྱེད་དགོས་ན་ཨ་ནི་རྒྱབ་སྐྱོར་བྱེད་ཀྱི་རེད། ཨ་ནི་ཨོ་སི་ཀྲི་ལི་ཡ་གི་ཆབ་སྲིད་ལ་འགྱུར་བ་གཏང་དགོས་ན་ཆབ་སྲིད་འགྱུར་བ་གཏང་གི། དེ་བྱེད་དུས་ད་ང་ཚོ་གི་ཆབ་སྲིད་བཙོན་པ་ཡིན་ན་རེད། ཨོ་སི་ཀྲི་ལི་ཡ་ན་དེ་ཉིད་སུ་དང་སུ་ཡིན་ན་ད་ང་ཚོ་གི་བོད་དོན་ཁྱབ་བསྒྲགས་བྱེད་ཡ་ཅིག་ཡོད་ར། ཁྱབ་བསྒྲགས་བྱེད་ཡ་དེ་ཨ་ནི་གལ་ཆེན་པོ་འདྲ་བོ་མཐོང་གི་འདུག་ད་དེའི་ནང་ལོགས་ལ་ད་ངོ་རྒོལ་སྐད་འབོད་བྱེད་གི་འགྲོ་ཡ་ཡོད་རེད། དེ་ནས་གྲོས་ཚོགས་མི་སྣ་ལ་ཞུ་གཏུག་བྱེད་ཡ་ཡོད་རེད། དེ་ནས་སློབ་གྲྭ་ཁག་གི་ནང་ལོགས་ལ་ཡང་ཅིག་སོ་སོ་གི་གཏམ་བཤད་བྱེད་ཡ་ཟེར་ཡ་ལ་སོགས། གང་ལྟར་ཀྱང་ད་ཨོ་སི་ཀྲི་ལི་ཡ་གི་མི་མང་ར་ཆབ་སྲིད་ཀྱི་མི་སྣ་རེད། ང་ཚོ་གང་ཐུབ་ཐུབ་ཅིག་སྙོབ་ཡ་ཅིག་ཡོད་ར། ཕར་སྙོབ་ཡ་གི་ཐབས་ཤེས་བྱས་ཏེ། བོད་ལ་ཕན་གི་ཡོད་རེད་བ། བོད་ལ་ཕན་གི་རེད། དེ་ད་དེ་ནས་ཕན་གི་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ལྟ་ཅིག་ཆབ་སྲིད་བཙོན་ཟུར་བློ་བཟང་ལུང་རྟོགས་ལགས་ཁྱེད་དེ་རིང་ང་ཚོའི་སྒྲ་འཇུག་ཁང་དུ་ཕེབས་ནས་བཅར་འདྲི་བྱེད་རྒྱུའི་གོ་སྐབས་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་གནང་། ལགས་སོ།